ད་ནི་དེ་རིང་གི་བརྗོད་བྱ་གཉིས་པ་དེ་ལ་འཇུག་རྒྱུ་ཡིན། རྒྱ་ནག་གིས་ཧོང་ཀོང་དེ་དབྱིན་ཇིའི་གཞུང་གི་དབང་འཛིན་འོག་ནས་རྩིས་ལེན་བྱས་ཏེ་ལོ་20་ཐམ་པ་འཁོར་བའི་དུས་དྲན་དང་བསྟུན། རྒྱ་ནག་གཞུང་འབྲེལ་གྱི་ངོས་ནས་དགའ་སྟོན་རྒྱ་ཆེན་པོ་བྱེད་བཞིན་པའི་སྐབས་འདིར། ཧོང་ཀོང་གི་རང་དབང་དང་དཔལ་འབྱོར། གནས་སྟངས་སོགས་ཀྱི་ཐད་ལ་འགྱུར་བ་ག་འདྲ་ཞིག་ཕྱིན་པ་དང་། ཧོང་ཀོང་མི་མང་དང་གཞན་དག་གིས་བློ་འཚབ་ག་རེ་བྱེད་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོས་མུ་མཐུད་དུ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཡིན། ཁོང་དེ་རིང་གྲོང་ཁྱེར་ནིའུ་ཡོག་གི་ཁྲིམས་དོན་ཁང་ནས་དེ་རིང་ལས་རིམ་འདི་ནང་མཉམ་ཞུགས་གནང་གི་ཡོད། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། ད་འདི་ཧོང་ཀོང་དུ་རྒྱ་ནག་གཞུང་གིས་རྩིས་ལེན་བྱས་ནས་ད་ལོ་20་ཐམ་པ་ཅིག་འདས། ད་ལོ་97་གི་ལོ་རྩིས་ལེན་བྱས་པའི་སྐབས་སུ་ཅིག་ད་འདས་པའི་ལོ་50་ཐམ་པ་གི་རིང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་ཁྲིམས་གཞིའི་འོག་ནས་ཅིག་མང་པོ་ཅིག་འགྱུར་བ་གཏང་གི་མིན་ནས་ཁས་ལེན་བྱས་ཡོད་ཙང་། ད་ད་ལྟ་མི་མང་པོ་ཅིག་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་འདི་ཅིག་གདེང་འཇོག་ག་འདྲ་ཟིག་བྱེད་ཀྱི་ཡོད་ན། རེད། ད་ངས་བྱས་ན་དེ་གདེང་འཇོག་དེ་ཕྱི་ལོགས་དང་ནང་ལོགས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་ད་ཡིན་ན་ལས་ངས་བྱས་ན་གལ་ཆེ་ཤོས་དེ་ཡིན་ན། གདེང་འཇོག་བྱེད་མཁན་དེ་ཕ་གིར་ཡ་དངོས་གནས་ཁོའི་ལམ་ལུགས་དེ་ནང་ལོགས་ལ་ཡ་འཚོ་བ་སྐྱེལ་དགོས་མཁན་གྱི་ཨ་ནི་ཧོང་ཀོང་མི་མང་དེ་གི་གཙོ་བོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་ག་ད་ད་རིང་ཞི་ཅིན་ཕིང་ཕ་གིར་ཡ་སླེབས་བསྡད་ཡོད་རེད། ཧོང་ཀོང་ལ་ཡ་སླེབས་པ་མ་ཟད་ཡིན་ན་འདོད་པ་གསར་འགྱུར་ནང་ལོགས་གནས་ཚུལ་མང་པོ་ཅིག་ཞེ་པོ་ཅིག་ཐོན་བསྡད་ཡ་དེ་ཡིན་ན་ཞི་ཅིན་ཕིང་ལ་ཡ་ག་ད་ཨ་ནི་ཞེ་པོ་ཅིག་གི་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་གང་ལྟར་དེ་བྱེད་དགོས་ཀྱི་འདུག་ཟེར་བྱས་ཡིན་ན་སྲུང་སྐྱོབ་བྱེད་མཁན་དེ་ཧོང་ཀོང་ཕ་གིའི་ཉེན་རྟོག་པས་ཨ་ནི་སུམ་ཆ་གཅིག་ཅིག་ཚང་མ་ལོག་ག་ད་མི་ཧ་ལམ་ཁྲི་གཅིག་མན་ཙམ་ཅིག་སྲུང་སྐྱོབ་བྱེད་དགོས་འདུག་ཟེར་བྱས་དེ་ཚོ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཡིན་ན་ད་གང་ལྟར་ཞི་ཅིན་ཕིང་གི་ཉི་མ་གསུམ་ཕ་གིར་བསྡད་ཤུལ་ག་ག་པར་ཕྱིན་པ་ཡིན་ན་ལས་ད་པ་ཅིག་རྔམ་སྟོན་ཁྲོམ་སྐོར་དང་དེ་བྱེད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་ད་ག་ནས་ག་རེ་ཐོན་པ་རེད་ཟེར་ན་ད་ལོ་20་ཕྱིན་པའི་རྗེས་ལ་ཡིན་ན་དངོས་གནས་ཕ་གིའི་ཧོང་ཀོང་མི་མང་གིས་ད་གདེང་འཇོག་རེ་བྱས་པ་ཡིན་ན་ད་མི་ཚང་མ་ད་མོས་མཐུན་བསམ་བློ་གཅིག་པ་ཡོང་མ་རེད་ལས་ཡིན་ནའི་མི་མང་ཆེ་ཅིག་གིས་ཡིན་ན་ད་གང་ལྟར་དེ་སྐབས་དེ་ཡིན་ན་ཧོང་ཀོང་རྒྱ་ནག་ལ་རྩིས་སྤྲད་དུས་ཙམ་པ་ངོ་རྒོལ་དེ་འདྲ་བྱེད་མཁན་ཡོད་མ་རེད། ད་ད་རེས་ཁ་སང་ཡིན་ན་ཧོང་ཀོང་ནང་ལོགས་ལ་ཡ་ད་ངོ་རྒོལ་བྱེད་མཁན་ད་དེ་ཚོ་ཡོད་དུས་ཙམ་པ་ཡིན་ན་ངས་བྱས་ན་ལོ་20་ཐམ་པའི་ནང་ལོགས་ལ་རྒྱ་ནག་གཞུང་གིས་ཧོང་ཀོང་ལ་འཛིན་པའི་སྲིད་བྱུས་དེ་དང་ཡང་ན་དེ་མིན་པ་བྱས་ང་ཚོ་བཤད་སྟངས་གཞན་པར་བཤད་པ་ཡིན་ན་ཧོང་ཀོང་ལ་ཁས་ལེན་བྱས་པ་དེ་ག་དེ་མང་པོ་ཞིག་གྲུབ་མེད་པ་དེ་ག་ད་སྤྱིར་བཏང་བྱས་པ་ཡིན་ན། ཧོང་ཀོང་མི་མང་གིས་ངོ་རྒོལ་བྱེད་སྟངས་སྐོར་ནས་ད་རྟགས་མཚན་དེ་གསལ་ཤོས་དེ་རེད་བསམ་གྱི་འདུག་གདེང་འཇོག་བྱེད་མཁན་གལ་ཆེ་ཤོས་དེ། རེད་ལགས་སོ། དེ་ནས་ཀུན་དགའ་ལགས་ད་རྒྱ་ནག་གི་གཙོ་འཛིན་ད་ཞི་ཅིན་ཕིང་དེ་ལ་སླེབས་ནས་ད་ཉི་མ་གསུམ་གི་རིང་ད་འཚམས་འདྲི་གཟིགས་སྐོར་དང་དེ་འདྲ་མང་པོ་གནང་གི་ཡོད་ཙང་ད་སང་ཉིན་ད་ཟླ་བ་7་པ་གི་ཚེས་1་གི་ཉིན་མོ་དེ་ལ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་གསར་པ་དེ་གི་ད་ཅིག་དམ་འབུལ་མཛད་སྒོ་འདྲ་བོ་ཚོགས་གི་འདུག་བ། ད་དེ་འདྲ་ཡིན་ཙང་ཅིག་སྤྱི་ཁྱབ་འགན་འཛིན་གྱི་བསྐོ་འཇོག་བྱེད་སྟངས་ཀྱི་ཐད་ནས་ད་ཧོང་ཀོང་གི་ནང་ཡིན་ན་ཆོག་གི་རྒྱལ་སྤྱིའི་སྟེང་ན་བགྲོ་གླེང་མང་པོ་ཅིག་ཡོང་གི་ཡོད་ཙང་དེ་གི་སྐོར་གྱི་ཅིག་རྩོད་རྙོག་གཙོ་བོ་དེ་ག་རེ་ཅིག་ཆགས་ཀྱི་འདུག་དེ་ནང་གཙོ་བོ་དེ་ད་ག་རེ་ཟེར། གཞི་རྩའི་ད་འདི་རེད། སྤྱིར་བཏང་ཧོང་ཀོང་དེ་རྒྱ་ནག་གི་ད་རྒྱ་ནག་གཞུང་གི་སྐད་ཆ་བཤད་པ་ཡིན་ན་མེས་རྒྱལ་གྱི་པང་དུ་ལོག་ནས་ལོ་20་འཁོར་ཡོད་ཟེར་གྱི་ཡོད་རེད་པ། དེ་ཡིན་དུས་མེས་རྒྱལ་གྱི་པང་དུ་ལོག་ནས་ད་ལོ་20་འཁོར་ཡིན་ན་དངོས་གནས་བྱས་ན་ཧོང་ཀོང་མི་མང་ཚང་མ་ལོག་དེ་དེའི་ནང་འཚོ་བ་སྐྱེལ་མཁན་མི་དེ་ག་དེ་ཞེ་པོ་ཅིག་གི་ད་ད་རེས་7་པའི་ཚེས་པ་1་དེ་ཉིན་ག་ལ་ཡ་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡག་གནས་སྟངས་ཆགས་བསྡད་ཡོད་རེད། དེ་ལས་ཡིན་ནའི་ད་ལྟ་ཧོང་ཀོང་ནང་གི་གནས་སྟངས་དེ་ཞེ་པོ་ཅིག་གི་གནས་སྟངས་ཛ་དྲག་པོ་ཅིག་དམ་དྲག་ཆེན་པོ་ཞེ་པོ་ཅིག་ད་ལྟ་གསར་འགྱུར་ནང་ཐོན་ཡག་བྱས་པ་ཡིན་ན་ཕལ་ཆེར་ཀི་ལོ་མི་ཊར་1་གི་ས་ལ་ཡ་ཞི་ཅིན་ཕིང་ཡོད་ས་ནས་ཀི་ལོ་མི་ཊར་1་གི་ས་ལ་ཡ་ཞེ་པོ་ཅིག་གི་དམ་དྲག་ཆེན་པོའི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཧོང་ཀོང་ཐོག་མར་རྒྱ་ནག་ལ་རྩིས་སྤྲོད་བྱས་ནས་ཧོང་ཀོང་འཛིན་སྐྱོང་བྱེད་སྟངས་ཀྱི་ཁྲིམས་གཞི་དེ་ག་རེ་རེད་ཟེར་ན་香港基本法། ཧོང་ཀོང་གི་གཞི་རྩའི་ཁྲིམས་དེ་རེད། ད་གཞི་རྩའི་ཁྲིམས་དེའི་ནང་ལོགས་ལ་ཡ་ག་རེ་རེད་ཟེར་ན་ཧོང་ཀོང་དེ་འདྲས་སྐྱོང་དགོས་ཡག་གི་ལམ་ལུགས་དེ་འདི་འདྲ་ཡིན་ཞེས་དེ་དབྱིན་ཇི་དང་རྒྱ་ནག་གཉིས་མོས་མཐུན་བྱུང་རྗེས་སྐབས་དེ་དུས་གཏན་འབེབས་བྱུང་བ་རེད་བ། གཏན་འབེབས་བྱུང་བ་རེད། གཏན་འབེབས་བྱུང་བའི་རྗེས་ལ་ཡ་བྱས་ཙང་རྒྱལ་ཁབ་གཅིག་ལ་ཡ་ལམ་ལུགས་གཉིས་ཟེར་ཡག་དེ་ཡིན་རྒྱུ་རྒྱ་ནག་རྒྱལ་ཁབ་ཡིན་པ་ཅིག་ལ་ཧོང་ཀོང་ལ་ལག་ལེན་བསྟར་ཡག་དེ་སྔར་བཞིན་མ་རྩའི་རིང་ལུགས་ཀྱི་ལམ་ལུགས་དེ་ལོ་50་འགྱུར་བ་གཏང་གི་མེད་ཟེར་བྱས་ད་ཁྲིམས་གཞི་འདི་རེད། རེད་དེ་ལས་ད་ཧོང་ཀོང་གི་སྤྱི་ཁྱབ་བསྐོ་བཞག་བྱེད་ཡག་རེད། ཧོང་ཀོང་གྲོས་ཚོགས་འཐུས་མི་འོས་བསྡུ་བྱེད་ཡག་འདི་འདྲས་ཀྱི་ནང་ལོགས་ལ་ཡ་ཁྲིམས་གཞི་མང་པོ་ཞིག་འགྱུར་བ་དང་ལྷག་པར་དུ་ད་ལྟ་ཧོང་ཀོང་གི་ད་ལྟ་ཁྲིམས་གཞི་གཞི་རྩའི་ཁྲིམས་གཞིའི་ནང་གི་དོན་ཚན་52་རེད་53་རེད་ཞུ་བ་རེད། དེའི་ཐོག་ལ་ཡ་ད་2003་གི་ལོ་ལ་ཡ་རྩོད་པ་ཆེན་པོ་བྱས་རྗེས་མི་ཁྲི་ཁ་ཤས་ཀྱིས་ངོ་རྒོལ་བྱས་པ་རེད། བྱས་ཙང་འདི་འདྲས་ཡིན་དུས་ད་ལྟའི་གནས་སྐབས་ལ་ཡ་རྩོད་པ་གཙོ་བོ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན་ཧོང་ཀོང་འཛིན་སྐྱོང་འདི་སྔོན་མ་སྐད་ཆ་བྱས་རབས་ཅིག་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་མ་ཡིན་པ། པེ་ཅིང་དུ་ཡོད་པའི་རྒྱ་ནག་གུང་ཁྲན་གཞུང་གི་ཐེ་ཇུས་ཆེན་པོ་བྱེད་ཡག་འདི་ཨ་ནི་ཧོང་ཀོང་གི་དམངས་གཙོ་དང་ཧོང་ཀོང་ལམ་ལུགས་དང་མཐུན་གྱི་མི་འདུག་བྱས་རྗེས་ད་སྔ་རྗེས་སློབ་ཕྲུག་གི་ངོ་རྒོལ་བྱེད་ཡག་རེད། དེ་ཚོ་ཚང་མ་ལོག་འདི་གནས་ཚུལ་འདི་འདི་འདྲས་བྱུང་བ་རེད། འདི་འདྲས་སོང་ཙང་ཉེ་བའི་ཆར་ལ་ཡ་ད་དུང་ཧོང་ཀོང་སློབ་གྲྭ་ཆེན་མོའི་མི་མང་གི་བསམ་ཤོག་བསྡུས་ཡོད་རེད། དེའི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན་སྔོན་མ་ཧོང་ཀོང་རྩིས་སྤྲོད་རྒྱ་ནག་ལ་རྩིས་སྤྲད་ཚར་སྐབས་ལ་ཡ་ང་ཧོང་ཀོང་གི་མི་ང་རྒྱ་ནག་གི་མི་ཡིན་ཟེར་མཁན་དེ་བརྒྱ་ཆ་60་ལྷག་ཙམ་རེད། ད་ད་ཆ་ ང་ཧོང་ཀོང་གི་མི་ཡིན་ཟེར་མཁན་དེ་མང་བ་ཆགས་བསྡད་ཡོད་རེད། བརྒྱ་ཆ་རེད། བྱས་ཙང་འདིའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཧོང་ཀོང་མི་མང་གི་སེམས་ནང་ལོགས་ལ་ཡ་ཧོང་ཀོང་ས་ཆ་དེ་མེས་རྒྱལ་པང་དུ་ལོག་པ་རེད་དེ་ལས་འཚོ་བ་སྐྱེལ་མཁན་མི་མང་དེ་གའི་སེམས་དེ་མེས་རྒྱལ་པང་ལོག་མེད་པ་དེ་ད་རེས་གསལ་པོ་བསྟན་གྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་གཅིག་བྱེད་དུས་ཙམ་པ་ཡིན་ན་ག་ཚོད་རེད། དེ་ཡང་ད་དེ་ཁྲིམས་དེ་དངོས་གནས་རྒྱ་ནག་གཞུང་གིས་ལག་ལེན་བསྟར་ཡོད་མེད་དང་དེ་ཚོ་བཤད་པའི་སྐབས་ལ་ཡིན་ན། ད་འདས་པའི་ཉིན་མ་གཉིས་ནང་ལོགས་ལ་ཡ་ཨ་མི་རི་ཀ་དང་དབྱིན་ཇི་དང་དེ་ཚོ་ཡིན་ན་ད་ཧོང་ཀོང་གི་གནད་དོན་ཐོག་ལ་ཡ་གཞུང་འབྲེལ་ཐོག་ནས་གསལ་བསྒྲགས་སྤེལ་བའི་རྗེས་ལ་ཡིན་ན་ད་རང་ཞོགས་ཀས་རང་ཨ་ནི་རྒྱ་ནག་གི་ག་ཚོད་རེད་ཅིག་མགྲིན་ཚབ་པའི་ལུའུ་ཁང་ཟེར་མཁན་དེ་ཡིན་ན་ཨ་ནི་སྐབས་དེ་ཡིན་ན། ཅིག་རྒྱ་ནག་དང་དབྱིན་ཇིའི་བར་ལ་བཞག་པའི་ཡིན་ན་ད་གྲོས་མཐུན་དང་དེ་ཚོ་ཆིངས་ཡིག་དེ་ཚོ་ཡིན་ན་ད་དེ་རིང་ཁ་སང་ཡིན་ན་དོན་སྙིང་གི་དོན་དངོས་ཀྱི་དོན་སྙིང་དང་དངོས་ཡོད་ཀྱི་གནས་ཚུལ་དང་འབྲེལ་བ་གང་ཡང་ཡོད་མ་རེད། དོན་སྙིང་ཅིག་ལྡན་ཡོད་མ་རེད། ད་དེང་སང་ཡིན་ན་ག་གེ་ཡོད་མ་རེད་ཟེར་འདུག་ཨ། རེད། བྱས་ཙང་ད་དེ་དངོས་གནས་ད་ཁོ་རང་ནས་ག་རེ་ཟེར་ན། སྐབས་དེ་ད་ཁས་ལེན་བྱས་པ་དེ་གའི་གང་ག་ལོག་གང་ལྟར་ད་དེ་རིང་ཁ་སང་ཅིག་གི་ཕྱོགས་གཅིག་ནས་རྩིས་མེད་བཏང་ཚར་བ་མེད་ན། དངོས་ཡོད་དང་འབྲེལ་བ་ཡོད་མ་རེད་ཟེར་ཙམ་པ་ད་དངོས་ཡོད་དེ་རྩིས་མེད་བཏང་ཚར་ཡོད་པའི་ལྟར་བ། ཕྱོགས་གཞན་པ་ཅིག་ནས་ཡིན་ན་ད་དེའི་ཁ་དོན་སྙིང་ཅིག་ཡོད་མ་རེད་ཟེར་ཙམ་པ་ད་གང་ལྟར་དེ་གའི་སྔས་མ་ཁས་ལེན་བྱས་པ་དེ་གའི་གང་ག་ལོག་ལ་ཡ་ཅིག་རྩིས་དེ་ཁྱོན་ནས་བྱེད་ཀྱི་མེད། གང་ལྟར་དེ་ག་ལ་ཡ་ཐོབ་ཐང་རེ་ཁྱོན་ནས་ཡོད་མ་རེད་ཟེར་བ་ར། བྱས་ད་ག་ཁོ་རང་ནས་རྒྱ་ནག་གཞུང་ངོས་ནས་ཁོ་ག་ཚོད་རེ་ཅིག་བྱེད་དུས་ཙམ་པ་ངོས་ལེན་བྱས་པའི་བཟོ་འདུག་འདི་ག་འདི་དམིགས་བསལ་ཡིན་ན་འདི་དེ་ཀུན་དགའ་ལགས་ཀྱིས་ག་ཚོད་རེ་ཅིག་ཁོ་ཚོའི་ཅིག་རྨང་གཞིའི་ཁྲིམས་ཟེར་དེ་ཡིན་ན་ཞེ་པོ་གལ་ཆེན་པོ་རེད། འདི་ནང་ལོགས་ལ་ཡ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བཤད་ཡོད་རེད། བྱས་ཙང་སྐབས་དེ་ཡིན་འདི་འདྲའི་གསལ་པོ་བཤད་ཡོད་མ་རེད་ལ། ཡིན་ན་ད་རེས་ཁ་སང་ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཧོང་ཀོང་ལ་ཡིན་ན་ཁོ་ཚོ་རྒྱལ་ཁབ་གཅིག་ཟེར་མཁན་དེ་ཞེ་པོ་གལ་ཆེ་ཡོད། ལམ་ལུགས་གཉིས་ཟེར་མཁན་དེ་ཡིན་ན་ག་ཚོད་རེད། ད་གཅིག་རྒྱལ་ཁབ་གཅིག་ཟེར་དེ་ཡིན་ན་ཆ་རྐྱེན་གལ་ཆེ་ཤོས་དེ་རེད། ལམ་ལུགས་གཉིས་ཟེར་དེ་ཡིན་ན་ཧ་ལམ་ཏོག་ཙམ་ཅིག་ཨ་ནི་གལ་ཆེན་པོ་ཞེ་དྲག་མ་རེད་མདོག་མདོག་རེད་ཅེས་བཤད་བྱས། ད་གང་ལྟར་དེ་ཚོ་བཤད་ཕྱོགས་གང་ཅིའི་ཐད་ནས་གང་ལྟར་གཞུང་གིས་འགྲེལ་བཤད་རྒྱག་ཡ་མ་རེད། གཞུང་གིས་ཕ་གིར་ལག་ལེན་བསྟར་བྱས་དངོས་གནས་ཧོང་ཀོང་གི་ནང་སྲིད་ལ་ཐེ་བྱུས་བྱེད་ཡ་དང་དེ་ཚོ་ཞིབ་བྱས་མ་ཟད་ཡིན་ན་ཁ་ནས་བཤད་དུས་ཙམ་པ་ལ་ད་གང་ལྟར་ག་ལེ་ག་ལེ་ཨ་ནི་འདི་ལ་ཡ་འགྱུར་ལྡོག་བཏང་ཡ་དེ་ཡིན་ན་འགོ་བཙུགས་ཤག་བསམ་གྱི་འདུག་རེད། ལགས་སོ། ས་དང་ཟེར་དེ་97གི་ལོ་རྩིས་ལེན་བྱས་དུས་ད་རྒྱ་ནག་གཞུང་གིས་ཅིག་དབྱིན་ཇིའི་གཞུང་ལ་ཁས་ལེན་བྱེད་ཡ་དེ་ད་ཁྲིམས་ཀྱི་སྒྲིག་གཞི་དེ་ལོ་50གི་རིང་ལ་འགྱུར་བ་གཏང་གི་མིན་ལབ་ཡོད་རེད་བ། དེ་ནས་ཡང་ཅིག་ད་གསར་འགོད་ཀྱི་ལས་རིགས་དེ་གི་རང་དབང་དེ་དང་ཡང་དེ་བཞིན་དུ་ཅིག་སྨྲ་བརྗོད་རང་དབང་དེ་ལོ་50ཐམ་པ་རིང་འགྱུར་བ་གཏང་གི་མིན་ཟེར་ནས། ད་ཅིག་གོང་དུ་དཔྱད་བརྗོད་གནང་མཁན་དེ་ཚོ་ཚང་མ་ཅིག་ཧོང་ཀོང་ནས་ལས་ཀ་བྱེད་མྱོང་མཁན་དང་ཉམས་མྱོང་ཡོད་མཁན་དེ་ཚོ་བྱེད་ཀྱི་ཡོད་ཙང་། ད་ཅིག་གསར་འགྱུར་གྱི་ལས་རིགས་དེ་ད་ལྟ་ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་ཧོང་ཀོང་གི་ག་ཚོད་རེད། གསར་འགྱུར་ལས་རིགས་དེ་རྒྱ་ནག་དང་བསྡུར་བ་ཡིན་ན་ད་དུང་ཞེ་དྲག་གི་གང་ལྟར་རང་དབང་དང་དེ་འདྲའི་ཆེན་པོ་ཞེ་དྲག་ཡོད་རེད། དངོས་གནས་ཅིག་མུ་མཐུད་རྒྱུན་འཁྱོངས་བྱས་ཡིན་ན་རྒྱ་ནག་སྐྱོན་བརྗོད་བྱས། དཔེར་ན་ཆ་བཞག་ན་ཁ་སང་དེ་ཞི་ཅིན་ཕིང་ཧོང་ཀོང་ལ་འབྱོར་བའི་ཉིན་མོ་དང་པོ་གནམ་གྲུ་ཐང་ནས་མར་ཐོན་ཡོང་དུས་ཁོ་རང་ནས་གསར་འགོད་པ་མང་པོ་ཅིག་གིས་སྐད་སྐོར་བརྒྱབ་བྱས་ཡིན་ན། ཁྱེད་རང་ག་རེ་ལིའུ་ཞའོ་པོ་སྨན་ཁང་ནང་ནས་ཡིན་ན་ཅིག་རང་དབང་ཐོག་ནས་སྨན་བཅོས་བྱེད་བཅུག་གི་ཡིན་པས། ཕྱི་རྒྱལ་བཏང་གི་ཡིན་པས་སྐད་རྒྱག་འདུག་ད་དེ་ཚོ་རྒྱ་ནག་ལ་ཡིན་ན་ད་བསམ་བློ་ཕོག་ཐག་མ་ཕོད་པ་ཅིག་རེད་ལ། རེད། ད་ག་ནང་བཞིན་གྱི་ཅིག་གི་ཧོང་ཀོང་གི་གསར་ཤོག་ཁག་ནང་ལོགས་ད་རིང་དཔེར་ན་ཆ་བཞག་ན་ངས་ཅིག་གི་ཧོང་ཀོང་ནང་ཡོད་པའི་ཨིན་ཇི་དང་རྒྱ་ཡིག་གསར་ཤོག་གང་ག་ཏིག་ཏིག་བལྟས་པ་ཡིན། དེ་ཚོ་ད་རྒྱ་ནག་དང་འབྲེལ་བ་ཉེ་པོ་ཡོད་པའི་ཏཱ་ཀུང་པའོ་ཟེར་འདི་དེ་ཚོ་ད་རྒྱ་ནག་གཞུང་ནང་བཞིན་ཡོད་རེད། སྤྱིར་བཏང་གི་རང་དབང་ཅན་གྱི་གསར་འགྱུར་དེ་ཚོ་ད་དུང་ཅིག་ཞི་ཅིན་ཕིང་སྐྱོན་བརྗོད་བྱེད་དགོས་ཡིན་ནའི་རེད། དེ་ཚོ་མང་ཆེ་བྱེད་ཀྱི་འདུག་ཨང་། ད་ཡིན་ནའི་ལས། དེ་དང་དུས་མཚུངས་བྱས་ཡིན་ན། གང་ལྟར་ཅིག་གསར་འགོད་པ་ལ་ཡང་དམ་དྲག་བྱས་ཏེ་ཡིན་ན་ཤུགས་ཆེར་ཆེར་འགྲོ་གི་མངོན་གསལ་དོད་པོ་རེད་ཤག་ཐ་ན་དོ་བ་གསར་འགྱུར་འདི་ཁོ་ཚོའི་ཕ་གིར་ད་ཕིང་གོ་རི་པའོ་ཟེར་དེ་ཅིག་གི་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཤོས་ཅིག་རེད། ཁོ་ཚོའི་དོ་བ་བདག་པོ་དེ་ཚོ་ལ་ཡ་ཅིག་གི་གནོན་ཤུགས་སྤྲད་ཡ་དང་། ཐ་ན་དོ་བ་ལ་ཡ་གསར་འགོད་གལ་ཆེ་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་དེ་ལ་ཡ་ཡིན་ན་ལམ་ཁ་ཁ་ལ་ཉེས་རྡུང་བཏང་ཡ་དང་། ཨ་ནི་ཐ་ན་དཔེར་ན་ཆ་བཞག་ན་ད་གསར་འགོད་ཐད་ཀར་དུ་མ་རེད་དེ་ལ་ཡ་ཧོང་ཀོང་དོ་བ་ལ་ཡ་དེབ་བཏོན་མཁན་དེ་འདྲ་རྒྱ་ནག་གི་ཞི་ཅིན་ཕིང་སྐོར་དེབ་བཏོན་མཁན་དེ་ཚོ་ཡིན་ན་ཁ་ཅིག་ཡིན་ན་ཧོང་ཀོང་ནས་ཅིག་བཙན་ཁྲིད་བཟོ་འདྲ་འདི་བྱས་བྱས་ཁྲིད། ད་ཐའི་ལེན་དུ་ནས་བཙན་ཁྲིད་བཟོ་འདྲ་བྱས་བྱས་ཡིན་ན་མི་རང་ཁྲིད་བྱས་ཕ་གིར་རྒྱ་ནག་ལ་ཡ་རྐུ་མ་བཟོ་བརྒྱབ་བྱས་ཕ་གིར་ཁྲིད་བྱེད་ཀྱི་ཡོད་རེད། བྱས་ཙང་ད་ཕྱོགས་གང་ཅིའི་ཐད་ནས་ཡིན་ན་ཁོ་འདི་ད་རང་དབང་ཏོག་ཙམ་ལྷག་ཡོད་རེད་དེ་ལས་ཡིན་ནའི་ད་རང་དབང་དེ་ཆུང་ཆུང་འགྲོ་གི་ཡོད་པ་དང་། ད་དེ་ཡིན་ནའི་ངས་བྱས་ན་རྒྱུ་མཚན་གཙོ་བོ་དེ་ཡིན་ན་ཧོང་ཀོང་མི་མང་མང་པོ་ཞིག་གི་སེམས་ཁྲལ་བྱེད་ཡ་དེ་གཙོ་བོ་དེ་རེད། ད་འདི་བྱས་བྱས་ག་ལེ་ག་ལེ་ཉུང་ཉུང་ཉུང་འགྲོ་བ་བསམ་བྱས་དེའི་སེམས་ཁྲལ་བྱེད་ཡ་གཙོ་བོ་ཆགས་བསྡད་ཤག་རེད། ལགས་སོ། ཀུན་དགའ་ལགས། ད་ཧོང་ཀོང་གི་མི་མང་པོ་ཞིག་གིས་ད་ངོ་མ་འདྲ་གྱི་ན་ད་ཁོ་རང་ཚོ་ཧོང་ཀོང་ནང་ད་བསྡད་བཞག་ཡ་ན་ཁོ་རང་ཚོ་བདེ་འཇགས་ཡིན་གི་རེད་བསམ་ཡ་གི་བསམ་བློ་ཅིག་ཡོད་རེད་བ། ད་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་ཡ་ནང་བཞིན་ད་དེབ་བཙོང་མཁན་གྱི་མི་ལྔ་བཙན་ཁྲིད་བྱས་ནས་ཕར་ཕྱིན་ཡ་དང་། ཡང་ད་ག་ནང་བཞིན་ག་རེ་རྒྱ་ནག་གི་ཚོང་བ་ཆེན་པོ་ཞིག་ཀྱང་ད་ཧོང་ཀོང་ནས་བཙན་ཁྲིད་བྱས་ནས་རྒྱ་ནག་ག་ཕྱིན་སོང་བ་དེ་ཚོ་ག་རེ་ཞིག་མཚོན་གི་འདུག་ད་ལྟ་དེ་ཚོ་གང་ག་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་སོང་རེད། ག་རེ་ཟེར་ན་ད་ལྟ་ཧོང་ཀོང་香港基本法གཞི་རྩའི་ཁྲིམས་གཞི་དེ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱིར་བཏང་དེ་འདྲ་རེད་དེ། ཡང་ད་ལྟ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་ལྟར་རེད། རྒྱ་ནག་དང་ཧོང་ཀོང་གཉིས་བསྡུར་བ་ཡིན་ན་ཧོང་ཀོང་ལ་ཡ་ཞེ་དྲག་དྲག་གི་ཡོད་རེད། ང་ཚོ་སྐད་ཆ་དྲང་པོ་རང་བཤད་པ་ཡིན་ན། དཔེར་ཆ་བཞག་ན། 6·4དོན་རྐྱེན་རྒྱ་ནག་ནང་ལ་སྲུང་བརྩི་བྱེད་ཆོག་གི་ཡོད་མ་རེད། ཧོང་ཀོང་ནང་ལ་ལོ་རྟག་པར་བྱས་པའི་ནང་ནས་འདུ་འཛོམས་ཆེ་ཤོས་དེ་འཛམ་བུ་གླིང་ས་གནས་གང་གའི་ནང་ནས་ཧོང་ཀོང་ལ་བྱེད་ཡོད། ད་ལོ་ཆ་བཞག་པ་ཡིན་ན་མི་ཁྲི་11འཛོམས་ཡོད་རེད། ད་ད་ག་ནང་ལྟར་གྱི་དཔེར་ན་རྒྱ་ནག་གཞུང་ལ་ཡ་ སྐྱོན་བརྗོད་ཀྱི་དེབ་བཙོང་མཁན་དེབ་ཁང་དེ་འདྲ་མང་པོ་ཡོད་རེད། ད་ག་ནང་ད་རྒྱ་ནག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་པའི་དེབ་བཙོང་ཆོག་གི་མ་རེད། རེད་དེ་ཧོང་ཀོང་གི་དེབ་ཁང་དང་གནམ་ཐང་ལ་ཡ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་པའི་དེབ་བཙོང་ཆོག་གི་ཡོད་རེད། ད་དེ་ཚོའི་རིགས་དེ་ག་རེ་ཟེར་ན་ཕྲན་བུའི་རང་དབང་ཡོད་པའི་རྟགས་མཚན་ཅིག་རེད་དེ། ད་ད་ལྟ་བཀའ་གནང་ན་རེད། རང་དབང་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་མི་མང་པོ་ཅིག་གིས་ཧོང་ཀོང་ལ་ཡ་རྒྱན་བརྒྱབ་བྱས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཤར་ཕྱོགས་ཀྱི་འོད་ཟེར་ལྡན་པའི་མུ་ཏིག་ཟེར་གྱི་ཡོད་རེད། ཏུང་ཧྥང་མིང་ཀྲུའུ། ད་དེ་ཤ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་དེའི་མུ་ཏིག་དེའི་འོད་དེ་ཆུང་རུ་ཆུང་རུ་འགྲོ་གི་ཡིན། ད་དེའི་དོན་དག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྔོན་མ་ཧོང་ཀོང་ལ་ཡ་ཨ་ནི་མ་རྩའི་རིང་ལུགས་དབྱིན་ཇིའི་དབང་སྒྱུར་འོག་ལ་ཡ་ཧོང་ཀོང་ལོ་156བསྡད་པ་རེད། 156ནང་ལ་ཤུགས་རྐྱེན་ཡོད་བསྡད་པའི་ལམ་ལུགས་འདི་ལོ་50ཐམ་པ་འགྱུར་བ་གཏང་གི་མེད། ད་ད་ལྟ་ལོ་20ཕྱིན་པར་དོན་དག་དངོས་གནས་བྱས་ན་ལོ་30འི་རིང་སྒང་ལ་ཡ་རང་འཇགས་བསྡད་དགོས་ཡོད་རེད་དེ། འདི་ལ་ཡ་འགྱུར་བ་ཐེབས་ཀྱི་ཡོད་ཙང་། བྱས་ཙང་ཤར་ཕྱོགས་ཀྱི་མུ་ཏིག་གི་འོད་མདངས་དེ་བརླག་བཞག་ཟེར་བྱས་ཚགས་པར་རྒྱབ་མཁན་ཚོས་རྒྱན་འདི་རྒྱབ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ལྟའི་དཀའ་ངལ་འདི་ཧོང་ཀོང་ནང་ལ་ཆུང་རུ་ཆུང་རུ་ཕྱིན་པ་ཡིན་ན། འདི་རྒྱ་མི་རྒྱ་རིགས་མང་པོ་ཅིག་གིས་སེམས་ཁྲལ་བྱེད་ཀྱི་ཡོད་རེད། ད་ལྟ་མང་པོ་ཅིག་གིས་ཧོང་ཀོང་དང་ཐའེ་ཝན་གྱི་གནས་སྟངས་འདི་རྒྱ་ནག་སྐམ་ས་ཆེན་པོ་ཕར་ཕུད་པའི་རྒྱ་རིགས་ཀྱི་སྤྱི་ཚོགས་རྒྱ་ཆེ་ཤོས་གཉིས་སོང་ཙང་། དེ་གཉིས་གཉིས་ཀྱི་ནང་ལོགས་ལ་ཡ་དམངས་གཙོའི་ལམ་ལུགས་དེ་ཤུགས་ཆེན་པོ་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན། ལོ་གཅིག་ལོ་གཉིས་ནང་ལ་ཤུགས་རྐྱེན་མ་ཐེབས་ཡིན་ནའི་ཕུགས་ནས་བཤད་པ་ཡིན་ན། རྒྱ་ནག་སྐམ་ས་ཆེན་པོའི་སྤྱི་ཚོགས་ལ་ཡ་འགྱུར་བ་ཐེབས་ཡག་ས་ཆ་གལ་ཆེན་པོ་གཉིས་འདི་ཧོང་ཀོང་དང་ཐའེ་ཝན་དེ་བརྩི་གི་ཡོད་རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ཧོང་ཀོང་ལ་ཐེངས་ཁ་ཤས་ཤིག་ཕྱིན་རེད་བ། ད་ཁྱོད་རང་གི་ཉམས་མྱོང་ངེད་ཀྱི་སྟེང་ནས་བཤད་ན་ཅིག་ཧོང་ཀོང་གི་མི་མང་ཚོས་ཅིག་ཆབ་སྲིད་ལ་དོ་སྣང་བྱེད་ཡག་གི་ཚད་དེ་ག་འདྲ་ཞིག་མཐོང་སོང་། རེད། ད་ང་ཧོང་ཀོང་ལ་ཐེངས་ཁ་ཤས་ཤིག་འགྲོ་མྱོང་། བྱས་ཙང་དེ་གཅིག་བྱེད་དུས་ཙམ་པ་ངས་བྱས་ན་རྒྱ་ནག་གཞུང་གིས་འདས་པའི་ལོ་20ཐམ་པ་ཧོང་ཀོང་ལ་འཛིན་པའི་སྲིད་བྱུས་དེ་གཅིག་ཕུགས་རྒྱང་རིང་པོ་དང་བསམ་བློ་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན། དངོས་གནས་བྱས་ན་ཁོ་ཚོའི་སྲིད་བྱུས་དེ་ཞེ་པོ་ཅིག་གི་ནོར་འཁྲུལ་དང་ག་ཚོད་ལ་ཕམ་ཉེས་ཆེན་པོ་ཅིག་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། 1997ལོ་དེ་ཧོང་ཀོང་ཕར་རྩིས་སྤྲོད་མ་བྱས་གོང་གི་ཟླ་བ་གཅིག་གོང་ལ་ང་ཧོང་ཀོང་ལ་ཅིག་འགྲོ་མྱོང་། ཧོང་ཀོང་ལ་ཕྱིན་བྱས་འདི་སྐབས་དེ་ངས་དྲན་ཡག་བྱས་ན་ཧོང་ཀོང་ཟེར་ཙམ་པ་ད་ཅིག་གི་མི་ཚང་མ་ལོག་གི་སྐད་གྲགས་རེ་བྱས་བྱས་ག་རེ་ཟེར་ན། མི་གང་ལོག་ཆབ་སྲིད་ལ་དོ་སྣང་མེད་མཁན། ལྷག་པར་དུ་ཡིན་ན་ད་མི་མང་སྐབས་དེ་ཡིན་ན་ཕར་རྩིས་སྤྲོད་བྱེད་ལམ་དེ་མི་རྒྱུ་རྫི་ཁུང་དེ་ཁ་ཤས་ད་དངུལ་དེ་ཚོ་གུང་ཁྲན་ཏང་གི་ཕོགས་མེད་བསམ་ཏིས་ཏིས་བཞེས་བྱས་བྲོས་འགྲོ་མཁན་ཡོད་རེད་མི་ཤེས་མདོག་སྤྱིར་བཏང་ཧོང་ཀོང་མི་མང་སྤྱིར་བཏང་དེ་ག་དེ་ད་ཚང་མ་ལོག་ཅིག་ཆབ་སྲིད་ལ་ཡ་ད་ཞེ་པོ་ཅིག་དགའ་ཚོར་བྱས་པ་ད་རྣམ་པ་ཚོ་གས་མཐོང་ཡ་མི་འདུག་དེ་ལས་ཡིན་ན་ལས་ཅིག་མ་དགའ་འདི་རྣམ་པ་ཚོ་གས་ཡོད་མ་རེད། ཧོང་ཀོང་དེ་དངོས་གནས་སྐད་གྲགས་ཆེ་ཤོས་